རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་197་ནས། རྒྱ་གར་གཞུང་གིས་མི་སྐུ་ཚབ་བོད་ནང་དངོས་ཡོད་གནས་ཚུལ་རྟོག་ཞིབ་སླད་འཛོམས་གནང་དགོས་པའི་འབོད་སྐུལ་ཞུས་པ། ཕྱི་ལོ་2011་ཟླ་ལྔ་པའི་ཚེས་10་རེས་གཟའ་མིག་དམར། ཉེ་ཆར་རྒྱལ་ས་ལྡི་ལིར་བོད་མི་མང་སྤྱི་འཐུས་རྒྱ་རི་སྒྲོལ་མ་མཆོག་གིས་དབུས་སྤྱི་འཐུས་རྣམ་པས་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་ཀྱིས་ལྷན་ཚོགས་ཤིག་མཛད་ཡོད་པ་མ་ཟད། ཟླ་བཞི་པའི་ཚེས་30་ཉིན་སྐུ་ཞབས་ཡ་ཤི་ཝར་ཏི་སན་ལགས་རྒྱ་གར་གྱི་སྲིད་བློན། རྒྱ་གར་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཨི་སམ་ཀི་རི་ཤ་ན་མཆོག་ལ་ཀིརྟི་དགོན་པའི་གནས་སྟངས་ལ་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་གྱི་ཞུ་སྙན་ཞིག་ཕུལ་བའི་ནང་འཁོད་དོན། བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་དང་ས་གནས་བོད་མི་མང་པོ་ཞིག་རྒྱ་ནག་གཞུང་གིས་འཛིན་བཟུང་དང་སྡུག་སྦྱོང་མནར་གཅོད་དེ་བཞིན་རྐྱེན་འདས་སུ་ཕྱིན་པའང་བྱུང་ཡོད་པར་བརྟེན། པེ་ཅིན་དུ་ཡོད་པའི་རྒྱ་གར་གཞུང་ཚབ་ཁང་ནས་ད་ལྟ་ཀིརྟི་དགོན་པའི་གནས་སྟངས་ཞིབ་ཕྲ་གསལ་བཤད་དགོས་པའི་རེ་འདུན་བཏོན་ཡོད་པ་མ་ཟད། རྒྱ་གར་གཞུང་གི་དམིགས་བསལ་སྐུ་ཚབ་བོད་ནང་དངོས་ཡོད་གནས་ཚུལ་རྟོག་ཞིབ་སླད་ཆེད་རྫོང་གནང་དགོས་པའི་འབོད་སྐུལ་ཡང་ཞུས་ཡོད། ཕྱོགས་མཚུངས་རྒྱལ་ས་ལྡི་ལིར་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་ལས་བྱེད་རྒྱ་གར་ཕྱི་སྲིད་ལས་ཁུངས་སུ་བསྐོངས་ཏེ། བཙན་ཁྲིད་བྱས་པའི་དགེ་འདུན་པ་རྣམས་ཀིརྟི་དགོན་པར་ཕྱིར་ལོག་བྱེད་རྒྱུ་དང་། དགེ་འདུན་པ་རྣམས་ལ་ཆོས་དད་རང་དབང་སྤྲོད་དགོས་པའི་འབོད་སྐུལ་ཞུ་དགོས་ལུགས་སོགས་འཁོད་ཡོད་པ་བཅས་ཡོང་ཁུངས་བོད་གཞུང་དྲ་བ། མོན་གྷོ་རུ་རྔམ་སྟོན་ཁྲོམ་སྐོར་ལས་འགུལ། ཕྱི་ཟླ་ལྔ་པའི་ཚེས་11་ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་དགོས་འདུན་དོན་ཚན་གསུམ་གྱི་ཐོག་གོམ་བགྲོད་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་ཡོད་པ་རེད། མོན་གྷོ་ས་གནས་སུ་ཡོད་པའི་གདན་ས་ཆེན་པོ་དགའ་འབྲས་གཉིས་དང་། རྩིབ་དགོན་བྱང་ཆུབ་ཆོས་གླིང་བཅས་ཀྱིས་གཙོས་གྲྭ་ཚང་ཁག་དགུའི་གྲྭ་མང་དང་། གཞིས་གྲོང་ཁག་དགུའི་མི་མང་4000་ལྷག་མཉམ་ཞུགས་ཀྱིས་གདན་ས་ཆེན་པོ་དགའ་ལྡན་བླ་སྤྱི་མདུན་ཐང་ནས་འགོ་བཙུགས་ཏེ། རྒྱ་གར་མོན་གྷོ་ས་གནས་འགོ་འཛིན་ལས་ཁུངས་ཀྱི་མདུན་ཐང་བར་གོམ་བགྲོད་བྱས་ཡོད་པ་དང་། གོམ་བགྲོད་པ་ཚོའི་ལག་ཏུ་བོད་རྒྱལ་ཁབ་ཀྱི་རྒྱལ་དར་དང་། རྒྱལ་གཅེས་དཔའ་བོ་གྲྭ་ཕུན་ཚོགས་ལགས་ཀྱི་སྐུ་པར། དེ་བཞིན་རྒྱ་ནག་གིས་བོད་ནང་དྲག་གནོན་འཕྲལ་དུ་མཚམས་འཇོག་དགོས་པ་དང་། དེ་བཞིན་འཛིན་བཟུང་བྱས་ཟིན་པའི་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་དང་མི་མང་མྱུར་དུ་གློད་གྲོལ་དགོས་སྐོར་སོགས་ཀྱི་སྦྱར་ཡིག་དང་འཕྲེད་དར་འདྲ་མིན་ལག་ཏུ་བཟུང་སྟེ། ངག་ནས་བྱང་ཆུབ་སེམས་མཆོག་མ་གྱེར་བཞིན་གོམ་བགྲོད་ཀྱི་ལས་འགུལ་ནང་མཉམ་ཞུགས་བྱས་ཡོད་པ་རེད། ཉིན་ལྟར་ལས་འགུལ་དང་འབྲེལ་ས་གནས་གཞོན་ལྷན་གྱི་ངོས་ནས་རྒྱ་གར་གཞུང་དང་མངའ་སྡེ་གཉིས་ལ་བོད་སྐྱོབ་རེ་སྐུལ་གྱི་ཞུ་སྙན་ཞིག་ཀྱང་ཕུལ་ཡོད་པ་རེད། དགོས་འདུན་དོན་ཚན་གསུམ་གྱི་ནང་། དགོས་འདུན་དོན་ཚན་གསུམ་གྱི་ནང་དོན་གཙོ་བོ་ནི། དང་པོ། བོད་ཨ་མདོ་རྔ་བ་ཀིརྟི་དགོན་པ་ནས་རྒྱ་ནག་གི་དམག་དཔུང་མྱུར་དུ་ཕྱིར་འཐེན་བྱེད་དགོས་པ་དང་། གཉིས་པ། རྒྱ་གཞུང་གིས་རྒྱལ་གཅེས་ཆོས་གཅེས་ཟེར་བའི་ལས་འགུལ་འདྲ་མིན་བོད་ནང་དུ་སྤེལ་བཞིན་ཡོད་པ་དེ་མཚམས་འཇོག་བྱེད་དགོས་པ། གསུམ་པ། ཀིརྟི་དགོན་པའི་དགེ་འདུན་པ་300་ལྷག་འཛིན་བཟུང་བྱས་ཡོད་པ་དང་། གཞན་ཡང་སྔ་རྗེས་སུ་བོད་ནང་གི་སེར་སྐྱ་གང་མང་རྒྱ་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་ཚང་མ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་འཕྲལ་དུ་གློད་གྲོལ་གཏོང་དགོས་སྐོར་ཞེས་འཁོད་ཡོད་པ་རེད། གཞན་ཡང་། ཉིན་དེར་རྒྱ་གར་མོན་གྷོ་ས་གནས་འགོ་འཛིན་དང་། ཀ་ཝར་རྫོང་གི་རྫོང་དཔོན། དེ་བཞིན་ཀར་ནཱ་ཊ་ཀ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ཞིག་བཅས། གོམ་བགྲོད་ལས་འགུལ་ཐོག་ཆེད་ཕེབས་ཀྱིས་བོད་མི་ཡོངས་ལ་གདུང་སེམས་མཉམ་སྐྱེད་ཡོད་ཚུལ་གྱི་གཏམ་བཤད་གནང་དོན། བོད་རིགས་དང་རྒྱ་རིགས་མི་མང་གཉིས། ཁ་ཁར་བཤད་རྒྱུ་ཡིན་པ་ཞིག་ཆགས་ཀྱི་ཡོད། ང་ཚོ་ཚང་མས་གཅིག་མཚུངས་ཀྱི་སེམས་འཚབ་ཡོང་གི་ཡོད། རྒྱ་གཞུང་གིས་བོད་མི་མང་ལ་ཚད་ལས་བརྒལ་བའི་གདུག་རྩུབ་འོག་དཀའ་ངལ་གང་མང་སྤྲོད་བཞིན་པ་རེད། ང་ཚོས་སེམས་གཏིང་ནས་ཁྱེད་རང་ཚོ་གདུང་སེམས་མཉམ་སྐྱེད་ཞུ་བཞིན་ཡོད་པ་མ་ཟད། ཁྱེད་རང་ཚོ་གཞོན་སྐྱེས་ཚོགས་པའི་ངོས་ནས། ཁྱེད་རང་ཚོ་གཞོན་སྐྱེས་ཚོགས་པའི་ངོས་ནས་ཕུལ་བའི་སྙན་ཞུ་ཡི་གེ་དེ་ཡང་ང་ཚོའི་མངའ་སྡེ་དང་རྒྱ་གར་དབུས་གཞུང་ལ་ངེས་པར་དུ་འབུལ་ཐུབ་པ་བྱ་རྒྱུ་ཡིན་ཞེས་གསུངས་སོང་། དེ་བཞིན་ཉིན་དེའི་དགོང་དྲོ་ཆུ་ཚོད་7་པ་ནས་ཕྱི་ཚེས་12་ཀྱི་ཞོགས་པ་ཆུ་ཚོད་7་པ་བར་མོན་གྷོ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་མི་མང་300་ལྷག་འདུ་འཛོམས་ཀྱིས་གོང་ས་མཆོག་གི་ཞབས་རིམ་ཆེད་དུ་སྒྲོལ་མའི་མཚན་ཚོགས་ཤིག་གཞིས་གྲོང་གསུམ་པའི་དུས་འཁོར་ལྷ་ཁང་དུ་ཚོགས་ཡོད་པ་དང་། དེ་ཡང་ས་གནས་བུད་མེད་ཚོགས་གཙོ་དཔལ་མོ་ལགས་ཀྱིས་གསར་འགོད་པའི་དྲི་བར་ལན་འདེབས་གནང་དོན། སྤྱིར་བཏང་བུད་མེད་ལྷན་ཚོགས་དབུས་ས་གཉིས་ནས་ཐུན་མོང་ཐོག་གོང་ས་མཆོག་གི་ཞབས་རིམ་ཁག་མི་འདྲ་བ་13་གསོག་སྒྲུབ་བྱེད་གཏན་འཁེལ་ཡོད་ལ། དོ་དགོང་སྒྲོལ་མ་མཚན་ཚོགས་འདི་ཡང་གཙོ་བོ་གོང་ས་མཆོག་གི་ཞབས་རིམ་དང་གཞན་ཡང་བོད་མི་ས་ཡ་6་གི་བདེ་སྡུག་ཆེད་རང་ལུས་མཆོད་མེར་རུ་ཕུལ་མཁན་སྐུ་ཞབས་དཔའ་བོ་གྲགས་ཕུན་ཚོགས་ལགས་གཙོས་མི་ལོ་52་ཀྱི་བརྒྱུད་རིམ་ནང་བོད་མི་རིགས་ཀྱི་ཆོས་དང་རིག་གཞུང་། རྒྱལ་ཁབ་སླར་གསོ་བཅས་ཀྱི་ཆེད་དུ་སྐུ་སྲོག་ཤོར་བའི་དཔའ་བོ་དཔའ་མོ་རྣམས་ལ་བསྔོ་སྨོན་དང་མར་མེ་སྟོང་མཆོད་འབུལ་གྱི་ཡོད་ཅེས་གསུངས་སོང་། རྒྱ་གར་ལྷོ་ཕྱོགས་ནས་མོན་གྷོ་ས་གནས་གསར་འགོད་པ་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རྔ་བ་ནས་སྔ་ཕྱིར་བོད་མི་ཁག་ཅིག་འཛིན་བཟུང་གིས་བཀག་ཉར་བྱས་པ། ཕྱི་ཟླ་5་པའི་ཚེས་12་ཉིན་ཕ་ཡུལ་རྔ་བ་རྫོང་ལྕགས་ཤང་ནགས་ཚང་མ་སྡེ་བའི་ཀརྨ་ཚང་གི་རྔ་བ་ཀིརྟི་དགོན་གྱི་གྲྭ་བློ་བཟང་ཆོས་འཕེལ་རང་ལོ་19་ཡིན་པ་ཁོང་དགོན་པའི་ནང་ནས་འཛིན་བཟུང་གིས་བཀག་ཉར་བྱས་འདུག་མོད། ཁོང་འཛིན་བཟུང་བཀག་ཉར་གང་དུ་བྱས་ཡོད་མེད་དང་། བྱེད་དགོས་པའི་རྒྱུ་མཚན་སོགས་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་མ་བྱུང་ཡང་། ཕྱི་ཟླ་9་པའི་སྔོན་དུ་གློད་གྲོལ་བྱས་ཡོད་འདུག་ཕྱི་ཟླ་5་པའི་ཚེས་17་ཉིན། དེ་སྔོན་ཕྱི་ཟླ་4་པའི་ཚེས་22་ཉིན་ཀིརྟི་དགོན་པའི་གྲྭ་པ་300་ལྷག་བཙན་ཁྲིད་བྱེད་སྐབས། མགོ་སྐོར་བྱེད་མཁན་གྱི་རྔ་བ་རྫོང་ཐ་བ་འགབ་མའི་ཁྲི་ཆེན་ཚང་གི་ཆོས་འཁོར་རང་ལོ་45། དེ་བཞིན་ཐ་བ་གོང་མའི་གློག་ཀླད་བཀྲ་བཀོད་བུ་མོ་གསལ་སྐྱིད་རང་ལོ་35་ཡིན་པ་ཁོ་མོ་གཉིས་ སོགས་བུད་མེད་བདུན་བརྒྱད་ཅིག་ཉིན་དེར་ས་གནས་ཉེན་རྟོག་པས་འཛིན་བཟུང་གིས་ཉིན་25་རིང་བཀག་ཉར་བྱས་པ་རྣམས་ཉིན་དེར་གཞི་ནས་གློད་གྲོལ་བཏང་ཡོད་ཀྱང་། ཤེས་རྟོགས་བྱུང་བར་གོང་གསལ་བུད་མེད་གཉིས་སོགས་ཀྱིས་སྐྲ་བཏུམས་ནས་མགོ་རིལ་བཟོས་ཡོད་པ་དང་། བཀག་ཉར་བྱེད་རིང་གཅར་རྡུང་མནར་གཅོད་བྱས་རྐྱེན། རང་མགོ་མི་ཐོན་པའི་གནས་སྟངས་ལ་ལྷུང་ཡོད། ཕྱི་ལོ་2011་ཟླ་ལྔ་པའི་ཚེས་19་ཉིན་ཕ་ཡུལ་རྔ་པ་རྫོང་ཕྱུགས་ལས་འགབ་མའི་དགའ་ཚལ་ཚང་གི་ཀིརྟི་དགོན་པའི་གྲྭ་བློ་བཟང་ཆོས་འཕེལ་རང་ལོ་27་ཙམ་དང་། ཕ་མིང་ལ་དགའ་ཚལ་ཡིན་པ། ཁོང་འཛིན་བཟུང་བཀག་ཉར་བྱས་ཡོད་ཅིང་། ཁོང་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན། སྐབས་དེར་དགོན་པའི་ནང་ཉིན་རྟག་པར་སྤེལ་བཞིན་པའི་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བའི་ལས་འགུལ་སྐབས་སུ། ཁོང་གིས་རྒྱ་གཞུང་གི་མི་སྣའི་འདོད་པ་དང་མཐུན་པའི་ལན་འདེབས་མ་བྱས་པ་དང་། མི་འདོད་པའི་རྣམ་འགྱུར་ཤུགས་ཆེ་བསྟན་པས་ཡིན་ཞིང་། གང་དུ་བཀག་ཉར་བྱས་ཡོད་མེད་སོགས་ཀྱི་གནས་ཚུལ་འབྲེལ་ཡོད་དགོན་གྲོང་ཚོས་ཤེས་རྟོགས་ཐུབ་མེད་པར་ཡུན་རིང་ལྷག་ཡོད་ཀྱང་། ཕྱི་ཟླ་དགུ་པའི་སྔོན་དུ་གློད་གྲོལ་བྱས་ཡོད་འདུག་ཡང་ཁོང་དང་འདྲ་བར་རྒྱ་གཞུང་གི་འདོད་པ་དང་མི་མཐུན་པའི་ལན་འདེབས་བྱས་པ་དང་རྣམ་འགྱུར་བསྟན་པའི་གྲྭ་པ་མང་པོ་ཞིག་འཛིན་བཟུང་བཀག་ཉར་བྱས་ཡོད་ལ། རྔ་པ་རྫོང་ཕྱུགས་ལས་འགབ་མ་ནས་ཡིན་པའི་ཀིརྟི་དགོན་པའི་གྲྭ་བློ་བཟང་སྦྱིན་པ་དང་། བློ་བཟང་རྡོ་རྗེ་སོགས་ཁག་ཅིག་ཉིན་10་སྐོར་རེ་བཀག་ཉར་བྱས་ཏེ་གློད་གྲོལ་བཏང་ཡོད་ཀྱང་། དེ་མིན་ཁག་ཅིག་གློད་གྲོལ་མ་བྱས་པར་མུ་མཐུད་བཀག་ཉར་བྱས་ཡོད་པ་སོགས་གཅིག་མཇུག་གཉིས་མཐུད་དུ་བྱུང་ཡོད་ཀྱང་། རེ་རེ་བཞིན་ཤེས་རྟོགས་མ་ཐུབ། ཐའེ་ཝན་བོད་མིའི་བོད་དོན་ལྷན་ཚོགས་ཀྱིས་ཐའེ་ཝན་སྲིད་གཞུང་དང་ཕྱི་ནང་སྐུ་ཚབ་ལས་ཁུངས་ཁག་ལ་ཀིརྟི་དགོན་པའི་གནད་དོན་ཐོག་རྒྱབ་སྐྱོར་ཡོང་བའི་ཞུ་སྙན་ཕུལ་བ། ཕྱི་ལོ་2011་ཟླ་ལྔ་པའི་ཚེས་12་རེས་གཟའ་ཕུར་བུ། ཕྱི་ལོ་2011་ཟླ་ལྔ་པའི་ཚེས་9་ཉིན་ཐའེ་ཝན་བོད་མིའི་བདེ་དོན་ལྷན་ཚོགས་ཀྱི་ཚོགས་གཙོ་སྒྲ་གཅན་པས་ཐའེ་ཝན་སྲིད་གཞུང་དང་ཕྱི་རྒྱལ་སྐུ་ཚབ་ལས་ཁུངས་ཁག་ཅིག་ལ་ཀིརྟི་དགོན་པའི་གནད་དོན་ཐོག་ཛ་དྲག་གི་རྒྱབ་སྐྱོར་ཡོང་བའི་ཞུ་སྙན་ཕུལ་ཡོད། ཞུ་སྙན་ནང་རྒྱ་ནག་སྲིད་གཞུང་གིས་ཀིརྟི་དགོན་པར་དྲག་གནོན་བྱེད་བཞིན་པ་དེ་འཕྲལ་མར་མཚམས་འཇོག་ཡོང་རྒྱུར་ཐའེ་ཝན་སྲིད་གཞུང་ནས་རྒྱབ་སྐྱོར་དགོས་པའི་རེ་འདུན་བཏོན་ཡོད་པ་མ་ཟད། ཀིརྟི་དགོན་པའི་དངོས་ཡོད་གནས་ཚུལ་རྟོགས་སླད་རང་དབང་ཅན་གྱི་གསར་འགོད་པ་བོད་ནང་གཏོང་རྒྱུར་རྒྱ་ནག་སྲིད་གཞུང་ལ་འབོད་སྐུལ་གནང་དགོས་པའི་དགོས་འདུན་ཡང་བཏོན་ཡོད། ཞུ་སྙན་ཕུལ་གྲུབ་མཚམས་ཐའེ་ཝན་སྲིད་འཛིན་ལས་ཁུངས་དང་། འཛིན་སྐྱོང་ལས་ཁུངས། ཁྲིམས་བཟོ་ལས་ཁུངས་བཅས་ཀྱིས་ཐའེ་ཝན་བོད་མིའི་བདེ་དོན་ལྷན་ཚོགས་ཀྱི་ཞུ་སྙན་ལག་སོན་བྱུང་བའི་ངོས་ལེན་གནང་ཡོད་པ་མ་ཟད། ཞུ་སྙན་དེ་བཞིན་རྒྱལ་ས་ཐའེ་པེ་ནས་རྟེན་གཞི་བྱས་པའི་ཨ་རི་དང་ཁེ་ན་ཌ། ཨོ་སི་ཁྲུ་ལི་ཡའི་ཚོང་ལས་སྡེ་ཚན། དབྱིན་ཇིའི་སྐུ་ཚབ་ལས་ཁུངས། ཐའེ་ཝན་རྒྱ་གར་ལྷན་ཚོགས་བཅས་ཀྱི་ཚོགས་པ་ཁག་ལ་ཕུལ་ཡོད་པ་བཅས། ཡོང་ཁུངས་བོད་གཞུང་དྲ་བ། ལབ་རྒྱུ་གླེང་རྒྱུ་ཆུང་བ་དང་ལས་འགུལ་ནུས་པ་ཆེན་པོ་ཞིག་འདོན་པར། ཕྱི་ལོ་2011་ཟླ་ལྔ་པའི་ཚེས་13་ཉིན་བོད་ཀྱི་དུས་བབ་སྤྱིའི་འདོན་ཐེངས་518་པའི་སྟེང་གི་རྩོམ་སྒྲིག་པའི་གཏམ། སེ་འབྲས་བསྙེན་བཀུར་ཞི་བའི་གོམ་བགྲོད་འདི་ལས་འགུལ་ནང་ཞུགས་མཁན་དང་། ལས་འགུལ་གོ་སྒྲིག་ཞུ་མཁན་གཞན་མང་པོ་ཞིག་གི་མིག་དབང་ཕྱེ་སོང་། བློ་སྐྱེད་སྦྱིན་སོང་། ཡིད་དབང་འཕྲོག་སོང་། ལས་འགུལ་འདིའི་ཐོག་མའི་དགོས་འདུན་ཡང་མཐའ་མའི་མཇུག་སྡོམ་བར། མི་སུ་ཞིག་གིས་མཐོང་ཡང་སེམས་འགུལ་ཐེབས་པ་དང་གདུང་སེམས་འཆོར་བའི་ལས་འགུལ་ནུས་ལྡན་ཞིག་ཆགས་ཡོད། ལས་འགུལ་ནང་མཉམ་ཞུགས་གནང་མཁན་ཁྲོད་སྐྱ་བོ་དང་སེར་མོ་མ་འདྲེས་པར་འགན་ལྡན་པའི་ལས་འགུལ་ཁེར་རྐྱང་གཅིག་དང་། འབོད་ཚིག་དང་རེ་འདུན་ཁྲོད་རང་བཙན་དང་དབུ་མ་མ་འདྲེས་པར་རང་དབང་གི་འབོད་ཚིག་ཁེར་རྐྱང་ཞིག་ཆགས་ཡོད། ཐེངས་འདིའི་དགོས་འདུན་དོན་ཚན་གསུམ་ལས་དང་པོ། ཞི་བདེ་དང་དྲང་བདེན་ལ་དགའ་བའི་འཛམ་གླིང་མི་མང་དང་སྲིད་གཞུང་། གྲོས་ཚོགས། གཞུང་འབྲེལ་མིན་པའི་ཚོགས་པ་དང་ཁྱད་པར་དུ་སྟོན་པ་དང་བསྟན་པ་གཅིག་གི་འཛམ་གླིང་ཤར་ནུབ་ཀྱི་ནང་པ་ཡོངས་ཀྱིས། ལྔ་པ། ཀིརྟི་དགོན་པ་རྒྱ་ནག་གི་དྲག་གནོན་འོག་ནས་མྱུར་དུ་སྐྱོབ་ཐབས་ལ་ཛ་དྲག་གི་ལས་འགུལ་སྤེལ་དགོས། གཉིས་པ། ཀུན་གཟིགས་པཎ་ཆེན་ཆུང་སྲིད་མཆོག་གིས་གཙོས་པའི་བཙོན་འོག་ཏུ་ཡོད་པའི་བོད་མི་ཆབ་སྲིད་བཙོན་པ་རྣམས་དང་། ལྔ་པ། ཀིརྟི་དགོན་གྱི་དགེ་འདུན་པ་རྣམས་གང་མྱུར་གློད་གྲོལ་ཡོང་དགོས། གསུམ་པ། རྒྱ་གཞུང་གིས་བོད་མི་ཚོར་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་། ཆོས་དད་རང་མོས་བཅས་ཀྱི་ཐོབ་ཐང་སྤྲད་དེ། རིས་མེད་དགོན་སྡེ་ཁག་གི་ཆོས་ལུགས་བྱེད་སྒོ་ཁག་ཏུ་ཡང་བྱེད་སྒོ་ཁག་ཏུ་གུ་ཡངས་གཏོང་དགོས་པ་བཅས་རེད། ནམ་རྒྱུན་བོད་པ་ཚོས་ལས་འགུལ་རེ་རེའི་སྐབས་ཀྱི་དགོས་འདུན་ཁག་ནི་ཉ་དང་ཉུང་མ་མཉམ་བསྲེས་བྱས་ཤིང་། འབོད་ཚིག་གི་ནང་དོན་ཁག་ཀྱང་སྔ་འགྱུར་ཕྱི་འགྱུར་དང་ཕྱི་བདེ་ཕྱི་དགྲ་མགོ་འཛུལ་གྱི་ཞན་ཆ་མི་ཉུང་བ་ཞིག་ཡོང་གི་ཡོད་ཀྱང་། ཐེངས་འདིའི་དགོས་འདུན་ཁག་མདོར་བསྒྲིལ་ན། ཀིརྟི་དགོན་གྲོང་གཉིས་མྱུར་སྐྱོབ་ཆེད་རྒྱལ་སྤྱིའི་གནོན་ཤུགས་ཡོང་བའི་འབོད་སྐུལ་དང་། རྔ་པ་ས་ཁུལ་གཙོས་པའི་བོད་ནང་གི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་བའི་རེ་འདུན། བོད་ནང་སྨྲ་བརྗོད་རང་དབང་དང་ཆོས་དད་རང་མོས་དགོས་པའི་ཞུ་སྐུལ་བཅས་རེད། འདི་ནི་རྒྱ་གཞུང་གིས་དང་ལེན་བྱ་མི་ཐུབ་པ་མེད་ལ། རྒྱལ་སྤྱིའི་རྒྱབ་སྐྱོར་གནང་མ་བདེ་བ་དེ་བས་ཀྱང་མིན། དགེ་འདུན་པའི་འདུལ་ཁྲིམས་དང་མཐུན་པར། སྐད་ཅོར་དང་ཟང་ཟིང་མེད་པར་ཁུ་སིམ་སིམ་འཇམ་ཐིང་ཐིང་། བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་བར་བསྐྱོད་དེ། ལབ་རྒྱུ་དང་གླེང་རྒྱུ་མེད་པར། ལས་འགུལ་རྒྱལ་ཁའི་ངང་མཇུག་བསྡུས་ཡོད་ལ། ལས་འགུལ་འདིའི་གོ་རིམ་ཁྲོད། བོད་པའི་རྩ་དོན་སྤྱི་དང་ཡང་སྒོས་རྔ་པའི་དཀའ་ངལ་ལ་ནུས་པ་ཆེན་པོ་ཐོན་ཡོད་པ་མ་ཟད། བོད་བརྒྱུད་ནང་བསྟན་པའི་ཕྱི་དར་སྤྱོད་བཟང་གི་ཚུལ་ཁྲིམས་ཁྱབ་བསྒྲགས་དང་། ཆོས་ལུགས་འཆམ་མཐུན་གྱི་ མཛའ་གཅིག་ལག་གདང་མཉམ་སྦྲེལ་གྱི་ལས་དོན་ཞིག་ཀྱང་བསྒྲུབས་ཡོད། གོམ་བགྲོད་ཀྱི་བརྒྱུད་རིམ་ཁྲོད་དུ་གནས་ཚུལ་མཁོ་གཏོང་བ་ཚོས་དུས་ནས་དུས་སུ་སྐད་ཡིག་འདྲ་མིན་ཐོག་པར་དང་གནས་ཚུལ་དུས་ཐོག་ཏུ་ཁྱབ་བསྒྲགས་གནང་བ་དང་། འབྲེལ་མཐུད་པ་རྣམས། འབྲེལ་མཐུད་པ་ཚོས་ས་གནས་རེ་རེ་བཞིན་གསར་འགོད་གསལ་བསྒྲགས་དང་། བོད་ནང་མི་སྣ་ འབོད་འགུག་གི་རྩ་དོན་ཁྱབ་བསྒྲགས་དང་། བོད་དོན་ལ་རྒྱབ་སྐྱོར་ཡོང་བའི་རེ་འབོད་ཞུས་ཡོད། ཐེངས་འདིའི་ལས་འགུལ་ལ་སློབ་སྦྱོང་བྱས་ཏེ། འགྱུར་འགྲོས་འབྱུང་འགྱུར་ཡང་བཙན་བྱོལ་མི་རིགས་བཙན་བྱོལ་བོད་མི་དགོན་སྡེ་ཁག་དང་སློབ་གྲྭ་ཁག་དེ་བཞིན་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་ཅིག་འདི་ལྟ་བུའི་ལས་འགུལ་བསྟུད་མར་སྤེལ་རྒྱུ་གལ་ཆེན་ཞིག་གི་ འགངས་ཆུང་དུ་མཐོང་སོང་། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་212་ནས། རྒྱ་གཞུང་གི་སྲིད་བྱུས་དང་ཀིརྟི་དགོན་པར་དྲག་གནོན་བྱས་པར་སྐྱོན་བརྗོད་གནང་བ། ཕྱི་ལོ་2011་ཟླ་ལྔ་པའི་ཚེས་16་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་རྒྱ་གར་རྒྱལ་སྤྱིའི་ལྟེ་གནས་ཁང་དུ། རྒྱ་གར་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ། Core Group for Tibetan Cause ཞེས་པ་ཐུན་མོང་གི་གོ་སྒྲིག་ཐོག་བོད་ནང་ཆོས་ལུགས་སྟེང་བསྐྱར་དུ་དྲག་གནོན་དང་། ཀིརྟི་དགོན་པའི་སྟེང་དམ་དྲག Renewed Religious Repression in Tibet, Swiss of Kirti Monastery ཞེས་པའི་བརྗོད་གཞི་ཐོག་བགྲོ་གླེང་ལྷན་ཚོགས་ཤིག་ཚོགས་ཡོད། བགྲོ་གླེང་ལྷན་ཚོགས་དེའི་སྟེང་། རྒྱ་གར་གྱི་གཞུང་ཚབ་ཟུར་པ་དཱ་ལིབ་མེ་ཧ་ཏྲ་མཆོག་དང་། གསར་འགོད་པ་སྐུ་ཞབས་བི་ཇི་ཀ་རན་ཏི་ལགས། ལྡི་ལིའི་དོན་གཅོད་དང་། བཀའ་བློན་གཅིག་ལྕོགས་བསྟན་པ་ཚེ་རིང་མཆོག་དེ་བཞིན་རྒྱ་གར་གྱི་གནད་ཡོད་མི་སྣ་བཅས་ཁྱོན་མི་གྲངས་50་བརྒལ་བས་མཉམ་ཞུགས་གནང་ཡོད། སྐབས་དེར་སྐུ་ཞབས་དཱི་ལིབ་མེ་ཧི་ཏི་མཆོག་གིས་ཀིརྟི་ཁུལ་གྱི་ཀིརྟི་ཁུལ་གྱི་ད་ལྟའི་ཛ་དྲག་གི་གནས་སྟངས་ཐོག་བློ་འཚབ་ཆེན་པོ་ཡོད་ཅེས་གསུངས་པ་དང་ཆབས་ཅིག་ཁོང་གིས་རྔ་བ་ཀིརྟི་ཁུལ་དུ་དཀའ་ངལ་འཕྲད་བཞིན་པ་དེ་ནི་རྒྱ་ནག་གཞུང་གི་དྲག་གནོན་གྱི་སྤྱོད་ཚུལ་དང་། བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་གི་ཡོད་པ་མངོན་ཐུབ། འདས་པའི་ལོ་50འི་རིང་། རྒྱ་ནག་གཞུང་ནས་བོད་ནང་འཛིན་པའི་སྲིད་བྱུས་དེའི་དགོས་དམིགས་གཙོ་བོ་ནི། བོད་མི་རྣམས་རང་ཡུལ་དུ་གྲངས་ཉུང་མི་རིགས་ཤིག་ཏུ་བསྒྱུར་རྒྱུ་དེ་ཡིན། བོད་ཀྱི་ཆོས་ནི་བོད་མི་རྣམས་ཀྱི་རིག་གཞུང་དང་ལག་བཅངས་ཀྱི་རྒྱབ་རྟེན་ཞིག་ཡིན་པར་བརྟེན། བོད་མིའི་ཆོས་དད་རིག་གཞུང་དེ་བཞིན་བོད་མི་རྣམས་ཀྱི་རྒྱལ་ཞེན་ལྷག་བསམ་རྣམས་རྩ་མེད་བཏང་དང་གཏོང་བཞིན་ཡོད་ཅེས་གསུངས་ཡོད། རྒྱ་གར་གཞུང་ནས་དེང་སྐབས་ཀིརྟི་དགོན་པར་དམ་དྲག་བྱས་ཏེ་ཛ་དྲག་གི་གནས་སུ་གྱུར་ཡོད་པ་མ་ཟད། ལོ་བཅུ་གྲངས་མང་པོའི་རིང་ནས་རྒྱ་ནག་གཞུང་གིས་བོད་མི་རྣམས་ལ་མི་རིགས་དབྱེ་འབྱེད་བྱས་པ་དང་། བོད་ཀྱི་ཁོར་ཡུག་གང་བྱུང་གཏོར་བཤིག་བཏང་བ་སོགས་དྲང་བདེན་མིན་པའི་སྲིད་བྱུས་འཛིན་ཡོད་པར་བརྟེན། བོད་མི་རྣམས་ཀྱི་སེམས་ནང་ཁོང་སེམས་སླེབས་རྒྱུའི་རྒྱུ་རྐྱེན་གཙོ་བོ་དེ་ཡིན། བོད་ནང་གི་དགོན་སྡེ་ཁག་གི་ཕྱག་མཆོད་འབུལ་བྱེད་སའི་གནས་ཙམ་མ་ཟད། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་བསླབ་པ་སློབ་གཉེར་བྱེད་ཡུལ་གྱི་ལྟེ་གནས་ཤིག་ཀྱང་ཡིན། འོན་ཀྱང་། རྒྱ་ནག་གཞུང་ནས་བོད་ཀྱི་དགོན་སྡེ་ཁག་ནང་དམ་དྲག་ཤུགས་ཆེ་བྱས་ཏེ། བོད་མིའི་ཆོས་ཀྱི་ངོ་བོ་དང་རིག་གཞུང་རྩ་མེད་གཏོང་ཐབས་བྱེད་ཀྱི་ཡོད། རྒྱ་ནག་གཞུང་ནས་བོད་མི་ཚོར་དྲག་གནོན་དང་ བཙོན་འཇུག་སྡུག་སྦྱོང་ཇི་ཙམ་བཏང་ཡང་། བོད་མི་རིགས་ཀྱི་ངོ་བོ་དང་། ལ་རྒྱ་སྙིང་སྟོབས་བཅས་མུ་མཐུད་གསོན་པོ་གནས་ཀྱི་རེད། ཅེས་སོགས་གསུངས་ཡོད། གཞན་ཡང་། སྐུ་ཞབས་བི་ཇེ་ཀ་རན་ཊི་ལགས་ཀྱིས། ཉེ་ཆར། ཀིརྟི་དགོན་པའི་གྲྭ་ཕུན་ཚོགས་ལགས་ཀྱིས་རང་ལུས་མེར་བསྲེགས་ཏེ། རང་གི་གཅེས་པའི་ལུས་སྲོག་བློས་བཏང་ནས་བཟུང་། བོད་མི་སེར་སྐྱ་ཡོངས་ནས་ངོ་རྒོལ་གྱི་རྣམ་པ་ཤུགས་ཆེ་བཏོན་པ་ནི། བོད་མི་རྣམས་རྒྱ་གཞུང་གི་མངའ་ཁོངས་སུ་བདེ་སྐྱིད་མེད་པའི་རྟགས་ཡིན། བགྲོ་གླེང་སྐབས་ཚོགས་བཅར་བ་ཡོངས་ནས། བོད་བྱང་ཤར་རྔ་བ་ཀིརྟི་དགོན་པར། རྒྱ་ནག་གཞུང་གིས་དྲག་གནོན་བྱས་དང་བྱེད་བཞིན་པ་དེ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་བཅས་ཡོང་ཁུངས་བོད་གཞུང་དྲ་བ། ༸གོང་ས་མཆོག་གི་སྐུ་ཚབ་སྐལ་བཟང་རྒྱལ་མཚན་གྱིས་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ལ་འབོད་སྐུལ་ཞུས་པ། ཕྱི་ལོ་2011ཟླ་ལྔ་པའི་ཚེས་17རེས་གཟའ་མིག་དམར། ༸གོང་ས་མཆོག་གི་ཡུ་རོབ་སྐུ་ཚབ་སྐལ་བཟང་རྒྱལ་མཚན་མཆོག་གིས་ཡུ་རོབ་སྤྱི་མཐུན་ལྷན་ཁང་གི་ཚོགས་གཙོ་སྐུ་ཞབས་ཝན་རོན་པེ་མཆོག་རྒྱ་ནག་ཏུ་འཚམས་གཟིགས་སྐབས་བོད་མི་ཚོར་རྒྱ་ནག་གཞུང་གིས་དམ་དྲག་དང་དྲག་གནོན་བྱེད་བཞིན་པའི་གནས་སྟངས་སྐོར་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཚོ་དང་ལྷན། གླེང་དགོས་པ། སྦེལ་ཇམ་གྱི་རྒྱལ་ས་སྦར་སིལ་ནང་ཡུ་རོབ་རྟོག་ཞིབ་ཅེས་པའི་གསར་ཤོག་ནང་བརྗོད་ཡོད། དེ་ཡང་། གསར་ཤོག་ནང་བདུན་ཕྲག་སྔོན་མར་ཨ་རིས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་བརྗོད་པ་ལྟར། ཐེངས་འདིར་ཡུ་རོབ་སྤྱི་མཐུན་ལྷན་ཁང་གི་ཚོགས་གཙོ་མཆོག་རྒྱ་ནག་ཏུ་འཚམས་གཟིགས་སྐབས། བོད་མདོ་སྨད་རྔ་བའི་ནང་ཡུ་རོབ་སྐུ་ཚབ་ཀྱི་རྟོག་ཞིབ་ཚོགས་ཆུང་གཏོང་དགོས་པ་དང་། རྒྱ་ནག་གཞུང་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལྷན་གྲོས་མོལ་དགོས་པའི་འབོད་སྐུལ་ཞུ་དགོས་པའི་རེ་འདུན་གནང་ཡོད། དེ་ཡང་། གསར་ཤོག་དེའི་ནང་སྐུ་ཚབ་སྐལ་བཟང་རྒྱལ་མཚན་མཆོག་གིས་གསུངས་དོན། གལ་ཏེ་རྒྱ་ནག་གཞུང་གིས་ཡུ་རོབ་སྤྱི་མཐུན་ཚོགས་པས་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་ཐོག་སེམས་འཚབ་ཀྱི་རྣམ་པ་བསྟན་པ་དེར་དོ་སྣང་མ་སྤྲད་ཚེ། ཡུ་རོབ་སྤྱི་མཐུན་ཚོགས་པས། རྒྱ་ནག་གཞུང་གིས་ད་ལྟ་བོད་ནང་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པའི་ཐ་ཤལ་གྱི་བྱ་སྤྱོད་དེར་སྐྱོན་བརྗོད་བྱེད་དགོས་པ་དང་། གལ་ཏེ་ཡུ་རོབ་སྤྱི་མཐུན་ཚོགས་པས་གོ་སྐབས་འདི་འཛིན་མ་ཐུབ་ཚེ། རྒྱ་ནག་གཡོན་ཐལ་ཅན་གྱི་འགོ་ཁྲིད་མཁྲེགས་བཟུང་ཅན་ཚོས་རྒྱལ་སྤྱིའི་ཚོགས་པ་ཁག་གིས་དགག་བྱ་མེད་པའི་ཐོག་ནས་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་ བཏང་ཆོག་པའི་བརྡ་ལན་ངན་པ་ཞིག་སྤྲད་པ་ལྟ་བུ་ཆགས་ཀྱི་ཡོད་ཅེས་འཁོད་ཡོད། སྐུ་ཞབས་རམ་པེ་མཆོག་གི་མགྲིན་ཚབ་པས་ཐེངས་འདིའི་སྐུ་ཞབས་རམ་པེ་མཆོག་རྒྱ་ནག་ནང་རྒྱལ་དོན་འཚམས་གཟིགས་སྐབས་འགྲོ་བ་མིའི་ཐོབ་ཐང་སྐོར་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཚོ་དང་གླེང་སློང་གནང་རྒྱུ་ཡིན་པ་ངོས་ལེན་བྱས་ཡོད་ན་ཡང་། བོད་དོན་གླེང་སློང་གནང་རྒྱུ་ཡིན་པའི་གསལ་བཤད་གང་ཡང་གནང་མེད། གསར་ཤོག་དེའི་ནང་སྐུ་ཚབ་མཆོག་གིས་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཕུན་ཚོགས་ལགས་ཀྱིས་རང་ལུས་ཞུགས་འབུལ་གནང་བ་དེ། རྒྱ་ནག་གཞུང་གི་བྱ་སྤྱོད་ལ་འུ་ཐུག་ཐབས་ཟད་ཀྱི་མོས་མཐུན། འུ་ཐུག་ཐབས་ཟད་ཀྱི་མོས་མཐུན་མེད་པའི་རྣམ་པ་སྟོན་པ་ཞིག་ཡིན། ཞེས་གསུངས། ཡོང་ཁུངས་བོད་གཞུང་དྲ་བ། ཀོ་ལི་གྷལ་དུ་བོད་དོན་ཆེད་ཆོས་ཕྱོགས་ཀྱི་བྱེད་སྒོ། ཕྱི་ལོ་2011ཟླ་ལྔ་པའི་ཚེས་19ལ་སྤེལ། ཟླ་འདིའི་ཚེས་17་ཉིན་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་དུ་ས་གནས་མཐུན་ཚོགས་དང་ས་གནས་གཞོན་ནུ་དང་བུད་མེད་རང་བདེན་ཚོགས་ཆུང་མཉམ་འབྲེལ་བཅས་ཚོགས་པ་ལྔའི་ཐུན་མོང་གི་གོ་སྒྲིག་འོག་ས་གནས་སུ་མི་མང་650་ལྷག་འདུ་འཛོམས་ཐོག་རྒྱ་གཞུང་གིས་ཀིརྟི་ཡུལ་དགོན་གཉིས་ལ་དྲག་གནོན་ཚད་མེད་དང་བཙོན་འཇུག་བྱེད་བཞིན་པར་ངོ་རྒོལ་དང་། མནར་གཅོད་འོག་གནས་པའི་གཞིས་ལུས་སྤུན་ཟླ་རྣམས་ལ་གདུང་སེམས་མཉམ་སྐྱེད་དང་། པཎ་ཆེན་ཆུང་སྲིད་རིན་པོ་ཆེ་འཇུ་བཟུང་བྱས་ནས་ལོ་16་འཁོར་བར་དྲན་གསོ་བཅས་ཀྱི་ཆེད། ཁྲུས་ཆུ་བསང་གསོལ་དང་། རིམ་གྲོ་གསོག་སྒྲུབ། མཆོད་མེ་སྟོང་ཚར་སྤར་བ་སོགས་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་ཡོད་པ་རེད། ཞོགས་པ་མི་མང་འདུ་འཛོམས་སྐབས་ས་འཐུས་ཚོགས་གཙོ་ཀརྨ་ཚེ་རིང་གིས་ལས་འགུལ་དང་འབྲེལ་བའི་གཏམ་བཤད་སྤེལ་དོན། འཚེ་མེད་ཞི་བའི་ལས་འགུལ་ལ་བརྟེན་ནས་རྩ་དོན་རྩོད་པ་ལ་ཆིག་སྒྲིལ་གྱི་ནུས་པ་འདོན་རྒྱུ་གལ་ཆེན་པོ་རེད། རྒྱ་གཞུང་གིས་རྔ་པ་ཀིརྟི་ཡུལ་དུ་དྲག་གནོན་དང་དམ་དྲག་བྱས་པ་མྱུར་དུ་མཚམས་འཇོག་དགོས་པ་དང་། རྒྱ་གར་དང་རྒྱལ་སྤྱིའི་དྲང་བདེན་ལ་དགའ་བའི་རྒྱལ་ཁབ་རྣམས་ཀྱིས་རྒྱ་གཞུང་ལ་བོད་ནང་དམ་དྲག་མཚམས་འཇོག་དགོས་པའི་གནོན་ཤུགས་སྤྲད་རྒྱུར་རེ་སྐུལ་ཞུ་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད། ས་གནས་གཞོན་ནུ་ཚོགས་གཙོ་ཅུང་ལགས་ཀྱིས་དོན་ལྡན་གླིང་གི་ས་གནས་ཀྱི་གནད་ཡོད་མི་སྣ་60་ཙམ་གྱིས་ཟས་བཅད་ངོ་རྒོལ་དང་། ཕྱི་དྲོ་མི་མང་གིས་མར་མེ་ཁྲོམ་སྐོར་བྱས་ཡོད་པ་རེད་ཅེས་བརྗོད་སོང་། མེ་སོར་གསར་འགོད་པའི་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། ཟས་བཅད་ངོ་རྒོལ་གནང་མི་1793་བཞུགས་འདུག་ཕྱི་ལོ་2011་ཟླ་ལྔ་པའི་ཚེས་18་ལ་སྤེལ། ཟླ་འདིའི་ཚེས་17་ཉིན་གནས་ཚུལ་རྒྱུས་ལོན་བྱུང་བ་ལྟར་ན། རྒྱ་ནག་གི་དྲག་གནོན་འོག་གི་བོད་ཨ་མདོ་རྔ་པ་མི་མང་ལ་གདུང་སེམས་མཉམ་སྐྱེད་ཆེད། མེ་སོར་ཁུལ་བོད་མིའི་གཞིས་ཆགས་ཁག་བཞི་ནས་མི་མང་1793་སྔ་ཕྱིར་དུས་ཚོད་ངེས་མེད་ཟས་བཅད་ངོ་རྒོལ་ནང་མཉམ་ཞུགས་བྱས་ཡོད་པ་རེད། ད་ལྟ་མུ་མཐུད་དུ་རེས་མོས་ཀྱིས་ཟས་བཅད་ངོ་རྒོལ་བྱེད་བཞིན་འདུག་དེ་ཡང་། འདི་ལོ་ཟླ་གསུམ་པའི་ཚེས་16་ཉིན་ཨ་མདོ་རྔ་པ་ཀིརྟི་དགོན་གྱི་རྒྱལ་གཅེས་དཔའ་བོ་གྲྭ་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་